དབྱར་ཁ་ལ་ཀ་སྟོན་པའི་སྟེང་ན་འབྲོག་ས་བདེ་མོ་ཡོད། སྤང་དང་མེ་ཏོག་པ་ལུ་སུ་རི་དྲི་ཞིམ་ཐུལ་ཐུལ་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ཉེ་ལམ་འདི་ག་རླུང་འཕྲིན་ཁང་ནས་སྐུའི་འཁྲུངས་སྐར་དུས་ཆེན་ནས་བཟུང་བྱས་ནས་བོད་དང་ཧི་མ་ལ་ཡའི་བར་གྱི་འབྲེལ་བ་ཞེས་པའི་དམིགས་བསལ་ལེ་ཚན་ཞིག་འགོ་འཛུགས་ཞུས་ཡོད་པ་ལྟར། རྒྱང་སྲིང་ཞུ་རྒྱུའི་ལས་རིམ་གྱི་ཁྲོད་ནས་ཡང་དང་ཐོག་དེ་བོད་ནས་ཆད་པའི་ཆུ་བོ་སེང་གེ་ཁ་འབབ་ཀྱི་ཉེ་འདབས་སུ་ཆགས་བསྡད་པའི་གི་ལ་དྭགས་ཡུལ་ལྗོངས་ནས་འགོ་འཛུགས་ཞུ་རྒྱུ་ཡིན། ད་ལ་དྭགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡང་རྒྱ་གར་དབུས་གཞུང་གི་ཐད་ཀར་སྟངས་འཛིན་འོག་ལ་ཡོད་བསྡད་པའི་ས་གནས་ཤིག་ཆགས་བསྡད་ཀྱི་འདུག་པ་དང་། དེའི་ནང་གི་མི་འབོར་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་མི་འབོར་འབུམ་གསུམ་མ་ཟིན་ཙམ་ཅིག་གནས་སྡོད་བྱེད་ཀྱི་འདུག་པ་དང་། དེའི་ནང་ལོགས་ལ་ཡང་ཅིག་ནང་པ་རེད། ད་ག་ནང་བཞིན་གྱི་ཁ་ཆེ་རེད། ད་ག་ནང་བཞིན་གྱི་ཧིན་དུ་ལ་སོགས་པའི་ཆོས་ལུགས་འཛིན་མཁན་མང་པོ་ཅིག་མཉམ་སྡོད་བྱེད་ས་གི་ས་ཆ་ཞིག་ཆགས་བསྡད་ཀྱི་འདུག་ལ་དྭགས་དང་བོད་ཀྱི་བར་གྱི་མཆོད་ཡོན་གྱི་འབྲེལ་བ་དེ་ཅིག་ཞུས་པ་ཡིན་ན་བླ་སློབ་ཀྱི་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་དེ་སྔ་ལ་དྭགས་ཀྱི་རྒྱལ་པོ་བླ་ཆེན་དངོས་གྲུབ་ཀྱི་སྐུ་དུས་ནས་བཟུང་བྱས་ནས་ཨ་ནི་ཅིག་བོད་ལ་ཡ་ནང་ཆོས་བསླབ་པ་སློབ་གཉེར་གནང་ཡ་གི་ཆེད་དུ་གྲྭ་རྒྱུན་བཏང་གནང་ཡ་འདུག་ཅིང་འགོ་འཛུགས་གནང་བྱས་ནས་ད་ད་ལྟའི་བར་ལ་ཡ་མི་ལོ་700་ལྷག་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་འདི་ག་གསར་འགོད་པ་ལས་རིམ་འདིའི་ཆེད་དུ་ཉེ་ལམ་རྒྱ་གར་བྱང་ཕྱོགས་ལ་ཡོད་བསྡད་པའི་ལ་དྭགས་ལ་ཆས་པའི་སྐབས་སུ། དེ་སྔ་བོད་ལ་ཟིང་འཁྲུག་མ་བྱུང་བའི་སྔོན་རེད། ཕྱི་ལོ་1953་གྱི་ལོ་ལ་ཡ་བོད་ཀྱི་གདན་ས་ཆེན་པོ་བློ་གསལ་གླིང་ལ་ཡ་སློབ་གཉེར་གནང་བར་ཕེབས་མཁན་དཔེ་ཐུབ་ཁང་ཚན་ནས་ཡིན་བསྡད་པ་དང་། ད་ལྟའི་ཆ་ལ་ཡ་རང་ལོ་70་དོན་གྲངས་ལ་ཕེབས་བསྡད་མཁན་གྱི་རྒན་ཐུབ་བསྟན་དཔལ་ལྡན་ལགས་དང་མཇལ་འཕྲད་བྱུང་། ང་སྐྱེ་ས་དེ་ད་ག་རང་ས་བུ་བྱེད། ས་བུ་དེ་ན་ནི་ཆུ་ཚོད་ཟེར་ལབ་ཀྱི་རེད་པ། ང་ཚོ་ས་བུ་དེ་ཆུ་ཚོད་ལྔ་ཡོད་རེད། ཆུ་ཚོད་ལྔའི་ནང་ནས་འོག་དེ་ལ་ནི་ཨ་ཡུ་ཟེར་ཡོད་རེད། ང་འདི་ནང་ལ་སྐྱེས་པ་རེད། ཨ་ནི་ང་ཆུང་དུས་ག་དུས་ད་ང་དྲན་གྱི་འདུག་ང་དང་པོ་ང་ད་ག་གྲོང་གསེབ་ད་གའི་སློབ་གྲྭ་འཛིན་གྲྭ་ལྔ་པ་ཐོན་ནས་ནི་ང་གྲྭ་པ་བཟོ་རེད། འཛིན་གྲྭ་ལྔ་པ་བཟོ་གྲྭ་པ་བཟོ་གྲྭ་པ་བཟོ་ནས་ཞེ་དྲག་བསྡད་ཡོད་མ་རེད། ཨ་ནི་ང་ཚོ་ལ་དྭགས་ཀྱི་ལུགས་སྲོལ་ལ་སློབ་སྦྱོང་མཐོན་པོ་བྱེད་ག་ཨ་ནི་ཅི་མི་ཅི་བོད་ལ་འགྲོ་ཡག་གི་ལུགས་སྲོལ་ཡོད་རེད། ད་ག་ནང་བཞིན་བྱས་ནས་ང་གྲྭ་པ་བཟོ་ནས་དེ་ཁྱུག་ཚོ་དེ་བསྡད། ཨ་ནི་རོགས་པ་ཡག་པོ་ཅིག་ང་ཚོའི་བོད་ལ་བཞུགས་མཁན་ཅིག་ཁོ་རང་ཨམ་ཆི་ཅིག་ཡོད་རེད། ཁོང་དེ་ཁོ་རང་གི་གཉེན་ཚན་དེ་ཚོ་ཐུག་ག་ཁོང་སླེབས་འདུག་ཟེར་ངའི་པ་ཕ་གིས་ཧ་གོ་རེད། ཨ་ནི་ཁོང་ལོག་ཕེབས་ཀྱི་འདུག་ཟེར་ཙང་ནི་ང་ཁོང་མཉམ་དུ་བཏང་རེད། ལ་དྭགས་གླེ་ས་ཕུ་ནས་ཡིན་པའི་རྒན་དཔལ་ལྡན་ལགས་ལྟ་བུ་མཚོན་ན། རང་ལོ་13་ལ་སོན་སྐབས་ལ་དྭགས་ནས་བོད་དུ་སློབ་གཉེར་གནང་རྒྱུའི་སླད། རྒྱ་གར་བྱང་ཤར་གྱི་ས་མཚམས་ནས་བོད་ཀྱི་གདན་ས་ཆེན་མོའི་བར་དུ། ཞག་པོ་21་གི་རིང་ལ་རྐང་ཐང་དུ་ཕྱིན་པའི་གྲྭ་རྒྱུན་གྱི་གྲས་ཤིག་རེད། དང་པོ་ང་འདི་ནས་འགྲོ་དུས། ང་ཚོ་འདི་ནས་ཀ་ཤི་མིར་བར་དུ་སྔས་མ་ན་ང་ཚོ་སློབ་སྦྱོང་བྱེད་ག་འགྲོ་མཁན་དེ་ཚོ་ཀ་ཤི་མིར་བར་དུ་རྐང་ཐང་འགྲོ་དགོས་རེད། འདི་ཧ་ལམ་ཉི་མ་16་འགོར་གི་རེད། ད་ནི་ཀར་གིལ་ལ་ཉི་མ་8། ཀར་གིལ་ནས་སི་རི་ན་གར་ལ་ཨ་ནི་ཉི་མ་8། ཨ་ནི་ང་འགྲོ་དུས་སྟབས་ལེགས་ནས་ག་རེ་བྱས་པ་ནི་སུ་ཨིན་ཌི་ཡན་ཨེར་ལའིན་སི་གི་གནམ་གྲུ་ཆུང་ཆུང་ཅིག་ལ་དྭགས་འགོ་ཚུགས་པ་རེད། གནམ་གྲུ་དེ་དང་པོ་འགོ་ཚུགས་ནས་ཀ་ཤི་མིར་ནས་ལ་དྭགས་སུ་ཡོང་བ་ངས་ཧ་གོ་མ་སོང་། གནམ་གྲུ་དེ་ཕར་ལོག་འགྲོ་དུས་ང་ཚོ་ཕྱིན་པ་རེད། དང་པོ་ད་ག་ན། བྱས་ཙང་ལས་སླ་པོ་བྱས་ནས་ཀ་ཤི་མིར་ལ་སླེབས་པ་རེད། ཨ་ནི་ཀ་ཤི་མིར་ནས་ཇམ་མུ་བྱས། ཇམ་མུ་ནས་པ་ཊན་ཀོཊ་བྱས། པ་ཊན་ཀོཊ་ནས་རི་ལི་བྱས། ཨ་ནི་དེ་འདྲ་སེ་རྒྱ་གར་གྱི་གནས་ཆེན་དེ་ཚོ་སྐོར་གིན་སྐོར་གིན་བྱས། དེ་འདྲ་བྱས་ནས་ཨ་ནི་སི་ཀིམ་ནས་བྱས་ནས་ཨ་ནི་ང་ཚོ་པུ་ར་རྐང་པ་རྒྱབ་ནས་ཕྱིན་པ་རེད། དེ་དུས་ང་ལོ་13་རེད། ལོ་13་རེད་ནས་འདི་ངས་གསལ་པོ་དྲན་གྱི་འདུག་སི་ཀིམ་ན་ཐུ་ལ་ལ་དེ་གི་ཡ་ནས་ང་ཚོ་འགྲོ་དགོས་རེད་པ། ལྷ་ས་བར་དུ་ཉི་མ་21་འགོར་སོང་། ཨ་ནི་ང་གྲྭ་ས་བཏང་རེད་པ། ངས་འབྲས་སྤུངས་ཕྱིན་པ་རེད། འབྲས་སྤུངས་ཨ་ནི་དཔེ་ཐུབ་ཁམས་ཚན་ཡོད་རེད། འདི་ནང་ལ་ང་ཚོ་གྲྭ་རྒྱུན་ཚོ་འགྲོ་དགོས་རེད་ལ་དྭགས། འདི་ནང་ཧ་ལམ་ང་53་ནས་ཕི་ནས་འབྱོར་ནས། ད་53་གྱི་མཇུག་དེ་བ་བྱས་འབྱོར་རེད་ང་། 53་གྱི། ཨ་ནི་དེ་ནས་59་བར་དུ་ང་བོད་ལ་བསྡད་པ་རེད། གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། ལ་དྭགས་པའི་སྔར་གྱི་སྤྱི་ཚོགས་ཀྱི་ནང་དུ་རབ་ཏུ་བྱུང་བ་ཞིག་ཡིན་ཕྱིན་ཆད། མཐོ་རིམ་སློབ་གཉེར་གནང་རྒྱུའི་སླད་དུ་བོད་ལ་བསྐྱོད་མ་ཐུབ་ཚེ། དེ་ནི་ཐབས་སྐྱོ་བོར་ངོས་འཛིན་གནང་གི་ཡོད་པ་དང་། སྔར་གྱི་མི་རབས་རྒན་གྲས་པ་རྣམས་ལ་དྭགས་བྱང་ཐང་གི་བརྒྱུད་དེ། སྟོད་མངའ་རིས་ནས་ཚོང་པའི་མཉམ་དུ་རྐང་ཐང་ལ་ཆས་རྒྱུའི་ལུགས་སྲོལ་ཅིག་ཡོད་ཀྱང་། ཕྱིས་སུ་བརྒྱུད་ལམ་དེའི་བརྒྱུད་ནས་ཆས་ན། བོད་དུ་འབྱོར་བར་ཟླ་ཤས་འགོར་གྱི་ཡོད་སྟབས། རྒྱ་གར་བྱང་ཤར་གྱི་བརྒྱུད་དེ་ལམ་སྣ་ཡག་པོ་བཟུང་ནས་ཆས་འགོ་བརྩམས་ཡོད་པ་རེད་འདུག། ཉི་མ་ཡིན་ན་ཁོ་ཚོ་གང་ག་འདི་ནས་བྱང་ཐང་བརྒྱུད་ནས་འགྲོ་དགོས་རེད། ད་བྱང་ཐང་བརྒྱུད་ནས་འགྲོ་སའི་ལམ་ཁ་དེ་དཔེ་ཞེ་དྲག་ཁག་པོ་ཡོད་ས་རེད། ཁོ་ཚོ་འཛོམས་རེས་ཟླ་བ་གཉིས་གསུམ་འགོར་གི་རེད་ཟེར་གི་འདུག་བ། ག་རེ་ཟེར་ན་ནི་རྩབ་སོ་བྱས་ནས་ཁོ་ཚོ་ཚོང་པ་མཉམ་དུ་འགྲོ་དགོས་རེད་བ། ཉི་མ་ང་ཚོ་བྱང་ཐང་ལ་འགྲོ་མཁན་གྱི་ཚོང་པ་ཆེ་བ་དེ་ཚོ་རྟ་དྲེལ་ཁྲིད་བྱས་འགྲོ་གི་རེད། ཨ་ནི་ཚོང་པ་ཆུང་བ་དེ་ཚོ་བོང་གུ་ཁྲིད་བྱས་འགྲོ་དགོས་རེད། འོ་ཁོ་ཚོ་མཉམ་དུ་བཏང་བཞག་དགོས་རེད་བ། ཨ་ནི་ཕི་ནས་བྱས་ནས་ཨ་ནི་བོད་ཀྱི་ཚོང་པ་ཡོད་རེད་བ། ཁོ་ཚོ་མཉམ་དུ་བཏང་དགོས་རེད། ཨ་ནི་མང་ཆེ་བ་ད་ཁོ་ཚོ་ལམ་ཁ་ཐག་རིང་པོ་དང་དཀའ་ལས་ཁག་པོ་སོང་ཙང་མང་ཆེ་བ་བཀྲ་ཤིས་ལྷུན་པོ་དང་དེ་བ་བསྡད་ཀྱི་ཡོད་ས་རེད། ངོ་མ་བྱས་ན་ང་ཚོས་འདི་ནས་གྲྭ་རྒྱུན་ག་ཚོད་བཏང་གི་ཡོད་ན་ཡང་ང་བཏང་གི་ཡོད་ན། གསུམ་དེ་བཀྲ་ཤིས་ལྷུན་པོ་ལ་བཞག་ན་གཉིས་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད་དབུས་ལ། འོ་དེ་འདྲའི་ལུགས་སྲོལ་ཅིག་ཡོད་རེད། གྲྭ་རྒྱུན་10་བཏང་གི་ཡོད་ན་ང་དེ་ཕ་གི་བཀྲ་ཤིས་ལྷུན་པོ་ལ་བཞག་ང་དེ་དབུས་ལ་བཏང་དགོས་རེད། གང་ག་བཞག་ཆོག་གི་ཡོད་མ་རེད། ཁོ་རང་ཚོ་སྔས་མ་ཅིག་འདུག་ག་ན་ཁོ་རང་ཚོ་ག་རེ་ཟེར་ཅིག་ཡིན་ན་ཅིག་ཡིག་ཆ་འདྲ་ཅིག་བཟོས་ཡོད་ས་རེད་མ། ཨ་ནི་ང་ད་ང་བསགས་དེ་ལ་ང་ཚོ་བཀྲ་ཤིས་ལྷུན་པོ་མ་བསྡད་པ་བྱས། ལྷ་ས་རང་ལ་ཕྱིན་པ་རེད། ཨ་ནི་འབྲས་སྤུངས་བ་བསྡད། ལ་དྭགས་ནས་ཨ་ནི་ཅིག་རབ་བྱུང་ཞུ་ཚར་བའི་རྗེས་ལ་བོད་ལ་ཕེབས་ཡ་ཡིན་གཅིག་མིན་གཅིག་ཕེབས་དགོས་ན་ཅིག་ཁྲལ་ལྟ་བུ་ཆགས་འོང་ན་ག་འདྲས་ཆགས་འོང་ན་དེ་ཕེབས། ད་བོད་ལ་ཕར་འགྲོ་དགོས་ཡ་དེ་དཔེ་ཁོ་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བོད་ལ་ཁོ་བོད་མཐོང་ཡོད་མ་རེད། བོད་ལ་འགྲོ་མྱོང་ཡོད་མ་རེད་ཟེར་ན་དེ་ཚོ་སྣང་ཆུང་བཏང་དགོས་རེད། ག་རེ་ཟེར་ན་བོད་ནས་དགེ་ཚུལ་སློང་དེ་བོད་ནས་སྒྲུབ་བྱེད་ཡོང་དགོས་རེད་པ། ཨ་ནི་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་སོང་ན་བོད་ནས་སློབ་སྦྱོང་བྱེད་ཡག་སོང་ཙང་བོད་དེ་ཡག་པོ་ཞེ་པོ་བརྩི་གི་རེད། ད་ལྟ་ང་ཚོའི་ལ་དྭགས་ཀྱི་འདི་དགོན་པ་དེ་ཚོའི་ནང་ལ་དཔེ་སྐུ་དང་ད་སྐུ་གསུང་ཐུགས་རྟེན་དང་མཆོད་རྫས་དང་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་གང་ག་སྔ་མ་གྲྭ་རྒྱུན་དེ་ཚོ་གིས་ཕར་ཚུར་འཁྱེར་ཡོང་ཀྱོག་རེད་པ། ཚུར་ལོག་ཡོང་དུས་ཨིན་ཅི་མིན་ཅི་སྐུ་གཅིག་རག་ན་དཔེ་ཆ་གཅིག་ཐང་ཀ་མཆོད་རྫས་ག་རེ་ཡིན་ན་ཡང་དགོན་པ་ལ་གཅིག་རྔན་པ་འདྲ་གཅིག་འཁྱེར་བྱས་ཡོང་དགོས་དགོས་རེད། ཨ་ནི་ཕི་ནས་སླེབས་སོང་ན་ཨ་ནི་གཞི་ནས་དེ་ཆོས་ཞུགས་བྱེད་དགོས་རེད་པ། དེ་དུས་ཨ་ནི་འོ་དེ་དགོན་པ་ཕུལ་དགོས་རེད། དེ་འདྲས་དེ་འདྲས་བྱས་ནས་ད་ལོ་མང་པོ་དེ་བྱས་ཙང་ལོ་700་འགྲོ་དགོས་རེད། ད་ལ་དྭགས་ནས་གྲྭ་རྒྱུན་བཏང་ནས། རྩ་བའི་ལ་དྭགས་པའི་ལོ་རྒྱུས་ཁྲོད་བོད་ནས་ཆད་པའི་ནང་པའི་བསྟན་པ་མ་དར་བའི་སྔོན་ལ། ཀ་ཤི་མི་རི་ནས་ཡིན་པའི་ནང་པའི་སྐྱེས་བུ་སུ་རེན་དྷ་ར་ཞེས་པའི་སྐུ་དུས་སུ་ལ་དྭགས་ཀྱི་ས་ཁུལ་ཁག་ཅིག་ལ་ནང་པའི་བསྟན་པ་དར་རྩིས་གནང་ཡང་། སྐད་རིགས་མི་མཐུན་པའི་དབང་གིས་བསམ་པ་ཇི་བཞིན་འགྲུབ་མེད་པ་དང་། ཕྱིས་སུ་ལོ་ཙཱ་བ་རིན་ཆེན་བཟང་པོའི་སྐུ་དུས་སུ་བོད་ནས་ནང་པའི་བསྟན་པ་ཡོངས་སུ་དར་བ་ཞིག་ཡིན་པ་རེད་འདུག། ལ་དྭགས་ན་མི་རིགས་གསུམ་བརྩི་གི་རེད་ང་ཚོས། དང་པོ་ཐོག་མ་ནང་པ་མ་རེད། ཕྱི་རོལ་པ། མུ་སྟེགས་པ་རེད་བ། ཀུ་ལུ་མ་ན་ལི་ནས་ཡོང་བ་རེད། རྒྱ་བར་དུ་སླེབས་པ་རེད་ཁོ། དེ་ལ་དེ་མི་རིགས་དེ་ལ་ང་ཚོས་མོན་ཟེར་གི་རེད། ཨ་ནི་སྐར་རྡོ་གིལ་གིད་བརྒྱུད་ནས་དེ་ནས་ལ་དྭགས་མ་དེ་ལ་མི་རིགས་གཅིག་འབྱོར་ར་རེད། དེ་ལ་ཨར་ཡ་དེང་སང་འབྲོག་པ་ཟེར་གི་འདུག་བ། དྷ་ནུ། འོ་དེ་ཚོ་འབྲོག་པའི་མི་རིགས་དེ་རེད། ཁོ་ཚོ་གཉིས་ཆ་ནང་པ་མ་རེད། ཁོ་ཚོས་ཧིན་དུའི་ལྷ་གསོལ་གི་རེད། ཤི་བ་ལིང་ཁོ་ཚོས་བཞག་དགོས་བ་རེད། ཨ་ནི་དམར་མཆོད་བཏང་དགོས་བ་རེད། དེ་ཚོ་གང་ག་ད་ལྟ་ཡང་བྱེད་ཀྱི་རེད་ཁོ་ཚོས། ཡིན་ཙང་ནང་པ་རེད། ཀར་གིལ་དང་དེ་ཚོ་ང་ལ་ནང་པ་རེད་བ། ད་ལྟ་ཁོ་བསྒྱུར་ནས་ཨི་སི་ལམ་ཆགས་ག་རེད། ད་མོན་དེ་ད་རྩ་ནས་མེད་པ་ཆགས་ག་རེད་བ། བོད་རིགས་དེ་ཤུགས་ཆེན་པོ་ཐོན་ཡོང་དུས་ཨ་ནི་ཁོ་གཉིས་ད་ལེན་པ་རེད་བ། ཨ་ནི་འདི་མོན་རིགས་དེ་ད་རྩ་ནས་མེད་པ་བཟོས་པ་རེད། བོད་རིགས་དེ་ཤུགས་ཆེན་པོ་ཡོད་ས་འདུག་བ། ད་ལྟ་ཀར་གིལ་དང་དེ་ཚོའི་མི་རིགས་དེ་ལ་ང་ཚོ་བོད་རིགས་བོད་རིགས་ཟེར་གི་རེད་བ། དེང་སང་བོད་རིགས་རེད་བ་ནི། བོད་ཀྱི་མི་རྒྱུད། འོ་དེ་བརྩི་གི་བ་རེད། འོ་དེ་དུས་ཨ་ནི་ཀ་ཤི་མིར་ནས་ཀ་ཤི་མིར་གྱི་རྒྱལ་པོ་སུ་རེན་དྷ་ར་ཞུ་མཁན་དེ་གིས་ཆོས་ཁྱབ་སྤེལ་བྱེད་ཡག་བཏང་རེད་ཟེར་གི་འདུག་བ། ཡིན་ན་ཡང་སྐད་དེ་འདྲ་འགྲིག་གི་མ་རེད་བ་ལ། ཀ་ཤི་མིར་སྐད་དེ་སྔས་མ་སང་སྐྲིཏ་རེད། ལ་དྭགས་ཀྱི་སྐད་དེ་བོད་ཀྱི་སྒྲ་ལེགས་ཅིག་རེད་བ། ཨ་ནི་འདི་མ་ཚང་ཨ་ནི་སྐུ་ཆེན་པོ་དེ་འདྲ་བཞེངས་ནས་ཨ་ནི་ཁོ་ཚོ་ཀློག་ག་རེད་ཟེར་གི་འདུག་སྐུ་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད་ནི། སུ་རུ་ལ་དཀར་མཛེས་ཀྱི་བྱམས་པ་ཟེར། སྐུ་ཆེན་པོ་ཡོད་རེད། ཨ་ནི་སོད་ལ་ཡང་ཀར་གིལ་རང་ལ་སྐུ་ཆེན་པོ་ཡོད་རེད། དགོན་པ་དེ་འདྲ་ག་གེ་ད་ངན་སྐྱེ་ཡོད་མ་རེད། བྲག་ལ་སྐུ་ཆེན་པོ་བརྐོས་བཞག་ཡོད་རེད་བ། འདི་ཡོད་རེད། ཨ་ནི་མུལ་བི་ད་ང་ཚོ་ནང་པ་ཡོད་ས་རེད་བ། མུལ་བི་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ཆེན་པོ་ཅིག་ཡོད་རེད། དེ་དུས་ཨ་ནི་ཆོས་ཁྱབ་སྤེལ་བྱེད་ཡག་བྱུང་ཡོད་མ་རེད། ཨ་ནི་དེའི་གཞུག་ལ་དུས་རབས་ད་གླང་དར་མ་གིས་བོད་ལ་བསྟན་པ་ནུབ་པའི་རྗེས་ལ་ཨ་ནི་བསྟན་པ་མངའ་རིས་ནས་གསོ་བ་རེད་པ། ཡང་མངའ་རིས་ནས་གུར་གེ་གི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་ཚོའི་སྐབས་ལ་ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དཔེ་སྐད་གྲགས་ཆེན་པོ་ཡོད་རེད། ཁོང་གི་སྐབས་ལ་ཨ་ནི་གཞི་ནས་ལ་དྭགས་ནང་ཆོས་དར་རེད་ད། སྔ་མ་ལུགས་སྲོལ་འདྲ་ཅིག་བྱེད་ཅིག་བོད་ལ་སྔ་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་བྱས་ན་ལ་དྭགས་ཞེ་དྲག་ནང་ཆོས་དར་རེད་འདི་ཟེར་མི་འདུག་ལ། དེའི་གཞུག་ནས་ནི་བོད་དང་འབྲེལ་བ་ཡོད་ནི་ང་ཚོ་ཕར་གྲྭ་རྒྱུན་བཏང་ཡག་དང་ཨ་ནི་བོད་ནས་ཡང་བླ་མ་ཚུར་ཕེབས་ཡག་དང་ཅིག་འབྲེལ་བ་དང་དེ་འདྲ་མང་པོ་ཡོད་རེད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་རྒན་དཔལ་ལྡན་ལགས་ཀྱིས་རང་ཉིད་བོད་ལ་ཡར་བསླབ་པ་སློབ་གཉེར་གནང་ཕྱོགས་དང་འབྲེལ་བའི་ལོ་རྒྱུས་ཤིག་དང་། ཡང་སྐབས་དེའི་དུས་སུ་འདི་ག་གསར་འགོད་པ་ལ་དྭགས་ཁུལ་ལ་ཆས་པའི་སྐབས་སུ་རྒན་དཔལ་ལྡན་ལགས་དང་ལྷན་དུ་དེ་སྔ་བོད་ལ་ཡར་བསླབ་པ་སློབ་གཉེར་གནང་མྱོང་ཡོད་མཁན། ད་ལྟའི་ཆ་ལ་ལ་དྭགས་ཁུལ་དུ་ཡོད་བསྡད་པའི་གི་དཔེ་ཐུབ་དགོན་པའི་གི་དཀོན་གཉེར་རྒན་བློ་བཟང་དོན་གྲུབ་ལགས་ཀྱང་རང་ལོ་13་ལ་སོན་པའི་སྐབས་སུ་རྒྱ་གར་བྱང་ཤར་གྱི་བརྒྱུད་བྱས་ནས་བོད་ཀྱི་གདན་ས་ཆེན་མོ་བློ་གསལ་གླིང་གི་དཔེ་ཐུབ་ཁང་ཚན་གྱི་ནང་ལ་ཡང་བསླབ་པ་སློབ་གཉེར་གནང་འདུག། ང་འདི་ནས་ཀ་ཤི་མིར་ནས་ཕྱིན་མིན། དེ་དུས་ཙ་ནི་ང་ཚོ་ཀ་ཤི་མིར་འདི་བར་དུ་ལམ་ཁ་ཡོད་མ་རེད། རྐང་པ་རྒྱབ་ཅིག་འགྲོ་དགོས་པ་རེད། ཉི་མ་16་ཀ་ཤི་མིར་བར་དུ་ཉི་མ་16་འགྲོ་དགོས་རེད་རྐང་པ་རྒྱབ་ཅིག། ད་ཡ་རྡོག་ཁྲེས་པོ་ག་ལེ་ད་རྒྱབ་དེ་འདྲ་དེ་འདྲ་བྱས་ནས་འུ་ཐུག་སེ་འགྲོ་དགོས་རེད། ལགས་སེ། ཨ་ནི་ཀ་ཤི་མིར་དེ་ནི་ཡང་ག་འདྲ། དེ་ཀ་ཤི་མིར་ནི་དེ་ནི་དེ་ཀ་ཤི་མིར་འགྲོ་གི་མ་རེད། ཚོང་པ་བཏང་གི་མ་རེད། ང་ཚོ་གུ་རུབ་བྱས་ནས་འགྲོ་དགོས་རེད། འོ་དེ་གྲྭ་པ་གྲྭ་རྒྱུན་ཁ་ཤས་ཁ་ཤས་མཉམ་དུ་འགྲོ་དགོས་རེད། འོ་དེ་ནས་མོ་ཊ་དང་ད་རི་ལི་ནང་དེ་འདྲ་དེ་འདྲ་བྱས་ནས་དེ་གི་ཀ་ལོན་སྦུག་ང་ཕྱིན། ཀ་ལོན་སྦུག་ནས་སྒང་ཏོག་བ་ཕྱིན། སྒང་ཏོག་ནས་དེ་ནས་གླ་རྒྱབ་བྱས་དེ་ནས་རྒྱབ་པ་རྡོག་ཁྲེས་ཁྱེར་བྱས་སོ་སོའི་ག་རེ་ཡོད་པ་དེ་ཟ་ཡག་བཏུང་ཡག་དང་ད་དེ་ཉལ་ཆས་དང་དེ་འདྲ་གང་ག་རྒྱབ་པ་ཁྱེར་བྱས་དེ་ནས་འགྲོ་དགོས་པ་རེད། དེ་པད་རྐང་པ་རྒྱབ་བྱས་དེ་ག་ནང་སྐྱིད་པོ་རེད། ཁོ་དགོན་པ་དཔེ་སྐྱིད་ཐག་ཆོད་རེད། པད་ཁོ་རང་མ་ནི་སྐྱིད་བྱས་པད་ཁོ་རང་དངོས་གནས་ང་ཚོ་ཡིན་ནའི་སྤོབས་པ་མེད་པ་ཅིག་ཕ་གིར་ཕྱིན་ན་ཕ་གིར་ལག་པ་བརྐྱང་ཆོག་ཆོག་རེད། ཕ་གིར་དེ་རིང་སླེབས་སོང་ན་ཐོ་རེ་ལག་པ་བརྐྱང་ཆོག་ཆོག་རེད། ཚོགས་ལ་བྱེད་ཅེས་རྒད་པོ་ག་རེ་ཡོད་ན་དཔེ་སྐུ་དྲིན་ཆེན་པོ་རེད། དེ་གྲྭ་ས་གྲྭ་ཚང་དེ་དཔེ་སྐུ་དྲིན་ཆེན་པོ་ཚད་མིན་ཧ་ལས་ཡག་དེ་འདྲ་རེད། ཁྱོད་ལོ་5་བཞུགས་འདུག་ཨ་ལ། ང་ཚོ། ལོ་5་དེ་ན་སློབ་གཉེར་ག་རེ་ག་རེ་གནང་བ་ན་གཞུང་། ད་གཞུང་ཟེར་ཡ་ཅིག་ང་ཚོ་དཔེ་དགོང་མོ་དང་པོ་ད་གཞུང་ལྟ་ཀློག་རྒྱུན་ནས་ཡོད་མ་རེད། རྒྱུན་ནས་འོ་དེ་ས་བཀྲ་གཞོན་བཀྲ་ཁོ་རང་རྒྱུགས་བྱེད་བསྡད་ཀྱི། འོ་དེ་འདྲ་བྱེད་དགོས་རེད་ལེ། ང་ཚོ་གྲྭ་ཚང་བློ་གསལ་གླིང་གི་ཆོས་ར་ཡོད་ར། ཆོས་ར་དེ་དཔེ་ཁོ་རང་ཉི་མ་ཉིན་མཚན་འགྲོ་དགོས་རེད། ཞོགས་ཀས་མང་ཇ་ཞོགས་ཀས་ནས་ཚོགས་ཆེན་ལ་མང་ཇ་བཏང་གི་རེད། ཨ་ནི་མང་ཇ་འགྲོ་སོང་ན་གྲྭ་ཚང་ལ་གྲྭ་ཇ་ཟེར་གྲྭ་ཚང་ནས་མང་ཇ་བཏང་གི་རེད། གྲྭ་ཚང་གྲྭ་ཇ་འགྲོ་སོང་ན་དེ་ནས་དེ་མང་ཇ་འགྲོ་གཞུག་ལ་ནི་ཞོགས་ཚོགས་ཟེར་ནས་ཡང་ཆོས་རའི་ནང་ལ་ཡང་སྐམ་ཚོགས་ཅིག་ཚོགས་གི་རེད། ཆེན་མོ་ལ་ཕེབས་བྱས། ཡ་དེ་ཚོགས་ཚེ་ཨ་ནི་དེ་འགྲོ་སོང་ན་ཡང་གྲྭ་ཤག་ཡ་ཕྱིན། ཨ་ནི་ད་གླང་གོག་དགོས་ཆོག་གི་མ་རེད། དེ་དུས་ཙ་ནི་ཚོགས་ལ་འགྲོ་དུས་ཙ་ནི་ཁོ་རང་གྲྭ་ཤག་ནས་གང་ཤེས་པར་ཕེབས་འགྲོ་དགོས་རེད། གྲྭ་ཚང་བར་དུ། དེ་ཟླ་གམ་ཅིག་ཡོད་རེད། ཟླ་གམ་དེ་ཁྱེར། ཚོགས་ཁུག་ཅིག་ཡོད་རེད། ཚོགས་ཁུག་དེ་རྩམ་པ་ཅིག་བླུགས། ཨ་ནི་ཚོགས་ཁུག་སོ་སོ་ཚོགས་ཁུག་དེ་ཁྱེར་ཅིག་ཕུལ་ནས་ཁ་ང་གདོང་ཟེར་ནས་གྲྭ་ཚང་ཐོག་ཁ་ནས་བཀོད་ན་བཏང་གནང་གི་རེད། རྒན་རྣམ་པ་གཉིས་དང་ཐོག་བོད་ལ་འབྱོར་བའི་སྐབས་ནས་བོད་ཁུལ་དུ་རྒྱ་མི་འགའ་རེ་སླེབས་ཟིན་པ་ཞིག་ཆགས་ཀྱི་ཡོད་སྐོར་དང་། ལྷག་པར་དུ་ཕྱི་ལོ་1959་ལོའི་ཞི་བའི་གྱེན་ལངས་ཆེན་མོའི་སྐབས། ཁོང་རྣམ་པ་གཉིས་ཀྱང་ཟིང་འཁྲུག་དེའི་ཁྲོད་དུ་ཡོད་པའི་དཔང་རྟགས་ཤིག་ཀྱང་ཆགས་ཀྱི་འདུག་པ་མ་ཟད། དགོན་པའི་ཉེ་འདབས་ཀྱི་རི་བོའི་ཐོག་ཏུ་མེ་མདའ་བསྣམས་ནས་ལྟ་སྲུང་གི་ལས་འགན་ཡང་བཞེས་འདུག། དང་པོ་ང་ཕ་གི་བོད་ལ་སླེབས་དུས་རྒྱ་མི་སླེབས་ཤག། རྒྱ་མི་སླེབས་འདུག། རྒྱ་མི་སླེབས་ནས་འཛོམས་རེས་ང་ཚོ་ཡང་ཁོ་ཚོས་མོ་ཊ་དང་དེ་འདྲ་སྐྱེལ་མི་འདུག། ཐེར་ཀ་འདུག། རྟ་ག་རི་ཡོད་རེད་པ། རྟ་ག་རི་བྱས་ནས་ད་ལྟ་ང་ཚོ་འདམ་བག་གི་ཕར་ཕྱོགས་ངོས་དེ་ནོར་བུ་གླིང་ག་གི་འོག་དང་འདམ་བག་གླིང་ག་ཟེར་ཡོད་རེད། དེ་ཚོ་གང་ག་རྒྱ་མི་གི་ཀེམ་ནང་དེ་འདྲ་ཐ་ར་ཐོ་རེ་འདུག་ཨ་ནི་མཇུག་ལ་མང་རུ་མང་རུ་འདུག་ག་སྔོན་མ་ཡོད་དུས་ཡང་རྒྱ་མི་ཡང་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད་པ། ལྷ་སའི་སྨོན་ལམ་དང་དེ་ཚོ་ཨ་ནི་རྒྱ་མི་དཔོན་པོ་དེ་ཚོ་ཡོང་བོད་སྐོར་ལ་འགྲོ་གི་འདུག་གྲྭ་པ་དེ་ཚོ་ལ་སྐུ་འགྱེད་མང་ཇ་དང་དེ་ཚོ་བྱས་ནས་དཔེ་ལྷོད་ལྷོད་འདུག་ད་དེ་ཚོ་ཛ་དྲག་པོ་ཟེར་མི་འདུག་ཨ་ནི་ག་ལེ་ག་ལེ་བཞུགས་བཞུགས་ལ་དང་པོ་ཡང་དེ་འདྲའི་འཛོམས་རེས་ཁྱབ་བསྒྲགས་དང་དེ་འདྲའི་འཛོམས་རེས་ང་ཚོས་ཧ་གོ་གི་འདུག་བོད་ལ་ཞི་བའི་བཅིངས་འགྲོལ་བཏང་དགོས་རེད། ཞི་བའི་བཅིངས་འགྲོལ་ལབ་ཀྱི་འདུག་ཨ་ནི་ཞི་བའི་བཅིངས་འགྲོལ་དེ་བཏང་གིན་བཏང་གིན་ཟེར་ནས་ལོ་ཁ་ཤས་ཤིག་ལབ་སོང་ཁོས། ཨ་ནི་དེ་གཞུག་གུ་དྲག་པོའི་བཅིངས་འགྲོལ་བཏང་དགོས་རེད་ཟེར་ལབ་ཀྱི་འདུག་དེ་དུས་དེ་འདྲས་བྱས་ནས་ནི་ཁམས་དང་དེ་ཚོ་ག་ས་ག་ནས་ནི་དམག་དང་དེ་འདྲས་ཐོན་པ་རེད་པ། དེ་འདྲས་བྱས་ནས་རྙོག་དྲ་ཆེ་རུ་བྱས་པ་རེད། ད་བོད་ལ་ནོར་བུ་གླིང་ག་དང་དེ་ཚོ་མེ་སྒྱོགས་བརྒྱབ་སྟེ་ཡག་དང་དེ་ཚོ་ང་ཚོས་མཐོང་ཡོད་རེད། འབྲས་སྤུངས་ནས་མཐོང་གི་འདུག་བ། ཨ་ནི་འབྲས་སྤུངས་ནས་འབྲས་སྤུངས་ལ་ཡང་སྡེ་པ་གཞུང་གིས་ད་མེ་མདའ་དང་དེ་འདྲའི་ཨི་ཤུ་བྱས་ནས་ག་ས་ག་ལ་རི་དེ་ཚོ་དྲུང་ཡག་དང་དེ་འདྲའི་འདུག་བ། ཡིན་ན་ཡང་། དེ་དུས་སྐབས་སུ་རྒན་ལགས་ནོར་བུ་གླིང་ག་ལ་ད་ཟིང་འཁྲུག་ལངས་པའི་སྐབས་སུ་རྒན་ལགས་ག་བ་དུ་ དེ་དུས་འབྲས་སྤུངས་ཡོད་རེད། ཨ་ནི་ཕའི་སྐུ་མདུན་ཁོང་ཚོ་སྐུ་མགྲོན་ལ་བཞུགས་ཀྱི་ཡིན་ཟེར། ད་དེ་ནས་བྱས་ནས་མི་མང་གིས་ནོར་བུ་གླིང་ག་བསྐོར་ཨ་ནི་བཏང་གི་མེད་ཟེར། འོ་དེ་ཚོ་གང་ག་ཡོད་འདུག་ང་ཚོ་ཡོད་རེད། ཨ་ནི་གཞུག་གུ་བ་ད་ང་ཚོའི་ཁམས་ཚན་ནས་གྲྭ་པ་མང་ཆེ་བ་ཅིག་ལྷ་ས་ལ་བཀའ་འགྱུར་གྱི་ལྗགས་ལུང་འཇུག་པ་ཕེབས་ཡོད་རེད། གྲྭ་པ་དེ་ཚོ་སྐོང་དགོས་རེད་པ། འདིའི་གཞོན་གྲལ་བྱས་ནས་ང་བཏང་རེད། ཁོང་ཚོ་སྐད་བཏང་ག་ནོར་བུ་གླིང་ག་ནས་དེ་ནས་བྱས་ནས་ང་ཁོང་ཚོ་ཕྱིན་ཕྱིན་ནས་གྲྭ་པ་དེ་ཚོ་ཁྲིད་ནས་དགོང་དག་ང་ཚོ་སླེབས་ཡིན། འདི་ངས་དྲན་གྱི་འདུག་དེ་དུས་དཔེ་ནོར་བུ་གླིང་ག་བསྐོར་བསྡད་ཤག་ཨ་ནི་དེའི་གཞུག་ལ་ཛ་དྲག་ཏུ་དྲག་ཏུ་དྲག་ཏུ་བྱས་ནས་རྒྱ་མི་གིས་ཨ་ནི་མེ་མདའ་དང་མེ་སྒྱོགས་དང་དེ་ཚོ་བེད་སྤྱོད་བྱས་རེད། ཨ་ནི་དེ་བར་དུ་དེ་ནས་སྐུ་མདུན་ག་དུས་ཕེབས་ཡོད་མེད་ཧ་གོ་གི་མི་འདུག་ཨ་ནི་མཇུག་མ་མཇུག་མ་ང་ཚོ་འབྲས་སྤུངས་ནས་ཧ་གོ་གོ་སོང་། ང་ཚོ་ཐོན་ཁ་ལ་མ་སྐུ་མདུན་ནོར་བུ་གླིང་ག་ནས་ཕེབས་ཚར་ནས་ཧ་ལམ་ཉི་མ་8་འགྲོ་གི་ཡོད་རེད་ཟེར་གི་འདུག་རྒྱལ་ངོ་དེ་དགོང་དག་ང་ཚོ་ཐོན་པ་ཡིན། འོ་དེ་ངས་གསལ་པོ་དྲན་གྱི་འདུག་ང་ཚོ་འབྲས་སྤུངས་ཡོད་རེད། དེ་ཚོ་ནི་ང་ཚོ་ཁ་ལངས་བྱེད་དགོས་རེད། བོད་དགོན་པ་མ་ནི་ཕི་ནི་སྡེ་པ་གཞུང་གི་མེ་མདའ་དང་དེ་འདྲ་དཔེ་དགོན་པ་བཀྲམ་གི་རེད། དེ་གྲྭ་པ་འདི་འདྲ་འདི་འདྲ་ཁ་ལངས་དུས་བཏང་ཤོག་དེའི་རིགས་ཡང་ལ་ཕེབས་ཤོག་དེ་དེ་ཤོག་དེ་དེར་སེ་ཁ་ལངས་བྱེད་དགོས་རེད། དེ་བྱེད་དགོས་རེད། འོ་དེ་བྱས་ནས་ནི་དེ་ཕི་ག་ཅིག་དྲུང་ཁ་འགྲོ་དགོས་རེད། ནོར་བུ་གླིང་ག་འགྲོ་དགོས་རེད། དེ་དགོན་པའི་དེ་རི་ཚོ་ལ་བསྡད་དགོས་རེད། འོ་དུ་བཀྲམ་བཀྲམ་གི་རེད་ནི་ཟིང་འཁྲུག་སྒང་ལ། ཨ་ནི་རྒན་ལགས་ལྟ་བུ་ཡིན་ན་རྒན་ལགས་དེ་དུས་སྐབས་ཆང་ཐུགས་འགན་ག་རེ་བཞེས་ནས། དེའི་སྐབས་སུ་ང་ཚོ་དེ་ནི་དགོན་པའི་རི་དེ་བ་ཡོད་རེད། ང་ཚོ་ཁང་མ་པ་གྲྭ་པ་ཁང་ཁང་པ། ཨ་ནི་དེ་དུས་སྐབས་སུ་ཟིང་འཁྲུག་ལངས་དུས་ཀྱི་རྣམ་པ་འདྲ་བོ་ག་འདྲས་འདྲ་བོ་ཞིག་མཐོང་། ད་དེ་དུས་ཙམ་ནས་དཔེ་ཁོ་རང་ད་ཅང་ཟ་ཡ་དྲ་ཡ་ཅང་མི་འདུག་ག་དཔེ་ཁོ་རང་དེ་རི་ནས་བལྟས་ཀྱི་བསྡད་ཡག་མ་ཞིག་ང་རང་ཚོ་བྱེད་ཡ་ཅང་ཡོད་མ་རེད། ཁོ་མེ་སྒྱོགས་ལ་བླུགས་ཡོད་རེད། ག་ས་ག་ནས་ནོར་བུ་གླིང་གའི་ནང་བླུགས་ཡོད་རེད། མེ་སྒྱོགས་གང་ག་པུ་ར། ཡིད་འདི་ཕྱོགས་ངོས་ནས་བླུགས་ཡོད་རེད། འདི་ཕྱོགས་ངོས་ནས་བླུགས་ཡོད་རེད། འདི་ཕྱོགས་ངོས་ནས་དེ་ཙམ་མི་མང་གང་ག་ནོར་བུ་གླིང་ག་དེ་ཡོད་རེད། ཡིད་བཞིན་ནོར་བུ་དྲུང་ག་ཡིད་བཞིན་ནོར་བུ་དེ་ཙམ་ནས་ཕེབས་ཚར་རེད་ཚུར། མི་ཚོ་མི་མང་ང་རྒྱུས་ཡོད་མ་རེད། ག་འདྲས་ཕེབས་ག་འདྲས་མ་ཕེབས་ཟེར་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ག་ནས་ཆིབས་ཞལ་བསྒྱུར་ཟིན་པའི་གནས་ཚུལ་ཤེས་རྟོགས་བྱུང་བའི་རྗེས་སུ། ཁོང་རྣམ་པ་ཚོས་ཀྱང་རྒྱ་གར་བྱང་ཤར་གྱི་བརྒྱུད་དེ་བོད་མི་བྲོས་བྱོལ་ལ་ཕེབས་མཁན་ཚོ་དང་ལྷན་དུ་བྲོས་བྱོལ་ལ་ཕེབས་ནས། རྗེས་སུ་རྒྱ་གར་གྱི་ས་མཚམས་ཁག་ཏུ་འབྱོར་སྐབས། ཁོང་རྣམ་པ་ཧིན་དིའི་སྐད་ཡིག་ཤེས་ཀྱི་ཡོད་སྟབས། སྨན་པའི་ཕྱག་རོགས་དང་སྐད་སྒྱུར་སོགས་ཀྱི་ཞབས་འདེགས་བསྒྲུབས་འདུག། སྐུ་མདུན་ཕེབས་ཚར་རེ་མཇུག་ལ་ཉི་མ་8་ཀྱི་རྗེས་ལ་ནི་འབྲས་སྤུངས་ནས་ཐོན་པ་ཡིན། ང་ཚོ་རོགས་པ་ཁ་ཤས་ཡོད། རྒྱ་མི་གི་ལག་ལ་ཚུད་ཡོད་མ་རེད། ང་ཚོ་སྔ་ལ་ཐོན་ཡོང་བ་རེད། ཨ་ནི་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ས་མཚམས་དེ་ལ་སླེབས་སོང་། ས་མཚམས་དེ་སླེབས་དུས་མོན་སྤང་ཆེན་ཟེར་གི་འདུག་བ། མཚོ་སྣ་ནས་ཡོང་མཁན་དེ་ཚོ་གླ་ཅིག་བབས་བྱས་ཡོང་གི་འདུག་ད་མི་མང་པོ་ཡོང་གི་འདུག་ད་བོད་ནས་རྒྱ་མི་གི་དེ་ཙང་གང་ག་རྒྱ་གར་གི་ས་མཚམས་ནང་ལ་འཛུལ་བ་རེད་བ། ཨ་ནི་ང་ཚོའི་རྒྱབ་དང་ང་ཚོའི་སྔོན་ལ་འགྲོ་མཁན་དེ་འདྲ་མང་པོ་འདུག་ཨ་ནི་ང་ཚོའི་མོན་སྤང་ཆེན་ལ་སླེབས་དུས་རྒྱ་གར་གི་དར་ཆ་མཐོང་གི་འདུག་བ། ཨ་ནི་དར་ཆ་མཐོང་དུས་ད་ང་ཚོ་རྒྱ་གར་མི་ཟེར་རེད་བ། ཞེ་པོ་དགའ་སོང་། ད་ང་ཚོ་བས་རྒྱ་གར་ལ་སླེབས་པ་རེད་བསམ། ཕ་གིར་སླེབས་དུས་བཏང་གི་མི་འདུག་ཨ་ནི་དཔེ་དཀའ་ལས་བྱུང་། ང་ཚོ་ག་གེ་ཡོད་མ་རེད་བ། ཁ་ལག་ཡོད་མ་རེད། ཨ་ནི་བསྡད་ས་ཡོད་མ་རེད། ཆར་པ་བཏང་གིན་བསྡད་ཀྱི་འདུག་ཨ་ནི་ཉི་མ་གཅིག་ཡང་ང་ཚོ་སྒང་ཅིག་ལ་བྲག་ཡོད་རེད་བ། དེ་གི་བྲག་གི་སྐྱིབས་ཅིག་ལ་བསྡད་ཡོད་རེད། གུར་དང་དེ་འདྲ་ག་གེ་ཡོད་མ་རེད་བ། ཞོགས་ཀས་སྔ་པོ་ཅིག་ལངས་ཏེ་ལྟ་དུས་མི་ཚོ་གང་ག་འགྲོ་གི་འདུག་ད་སོ་སོའི་ཅ་ལག་དང་དེ་ཚོ་བཀལ་གི་འདུག་ཁོ་ཚོ་ད་མང་པོ་རྫིག་པོ་ཡོད་རེད་བ། ད་སྤྲེལ་དེ་ཚོ་ཁྲིད་ཡོང་ནས་ཨ་ནི་བཏང་གི་འདུག་ཟེར་ཙང་ནི་ང་ཚོ་ནི་མགྱོགས་པ་མགྱོགས་པ་ག་གེ་ཁྱེར་ཡག་མ་རེད། ལམ་སང་རྒྱུག་པ་རེད། ཨ་ནི་དེ་འདྲ་ང་ཚོ་མོན་ ད་ལྟ་མོན་རྟ་དབང་ལ་སླེབས་སོང་། ཡང་རྟ་དབང་ནས་བཏང་གི་མི་འདུག་རྟ་དབང་ནས་བཏང་གི་མི་འདུག་དེ་འདི་གང་དེ་ཨ་ནི་བོད་པ་གང་ག་བཀག་བཞག་ཨ་ནི་ཁོ་ཚོ་གནམ་གྲུའི་ནང་ལ་ར་སན་དང་དེ་ཚོ་གཡུག་ཨ་ནི་ཕོག་བརྒྱབ་སོང་། ད་ཕོག་བརྒྱབ་དུས་ཨ་ནི་རྒྱ་སྐད་ཤེས་མཁན་དགོས་ཀྱི་འདུག་བ། ཡང་ང་ཚོ་ང་རྒྱ་སྐད་ཤེས་དགོས་རེད་བ། ཨ་ནི་ཕ་གིའི་ཕོ་ཁང་ལ་བསྡད་པ་རེད། དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ནས་ཉི་མ་གཅིག་ལྷོད་སོང་། ཨ་ནི་སྤང་བྱས་ནས་མི་200 200 200 བྱས་ནས་ལྷོད་སོང་། ཨ་ནི་དེ་ཚོའི་གྲངས་ལ་ང་ཚོའང་ཕྱིན་པ་རེད། དེ་ནས་ཨ་ནི་འབུམ་སྡེ་ལ་བཏང་རེད། འབུམ་སྡེ་ལ་ནི་བྲག་ན་ཁེལ་གྱི་འདུག་བྲག་ན་བྱས་ནས་མུ་ས་མ་རི་ཡ་སྐད་རེད། ཨ་ནི་མུ་ས་མ་རི་ཡ་གང་ག་བཀག་བཞག་ད་པས། གྲྭ་སའི་མཁན་པོ་དང་སྤྲུལ་སྐུ་དང་གྲྭ་པ་དང་ཨ་ནི་ཁྱིམ་པ་མི་ནག་དང་སྐུ་དྲག་དང་མང་པོ་འདུག་པས། ཨ་ནི་མི་ནད་པ་མང་པོ་འདུག་བ། ཨ་ནི་ཉི་མ་གཅིག་ང་ཚོ་ཐོད་པ་འདྲ་གཅིག་སྐྱེས་དེ་འདྲ་བྱས་ནས་སྨན་ཁང་ཕྱིན་པ་ཡིན། ད་ལྟ་སྐུ་ངོ་ཁྲ་རིང་ཁོང་ཚོ་ཕ་གིར་བཞུགས་ཤག་གཙོ་བོ་དེ་བཏང་མཁན་དེ་ད་ལྟ་ང་ཚོ་ཀུན་བདེ་གླིང་རྫ་ས་རེད་ཤག་ཕ་གིར། ཁོང་ཚོ་གང་ག་འདུག་ཨ་ནི་ག་ནས་ག་པ་ནས་ཡིན་ལབ་གི་འདུག་ང་ཚོ་ལ་དྭགས་ཡིན་ཟེར་ལབ་པ་རེད་བ། ཨོ་ད་འགྲིག་སོང་། ལ་དྭགས་ན་རྒྱ་སྐད་ཤེས་ཀྱི་རེད་ཟེར། ད་ཁྱེད་ཚོ་རོགས་པ་བྱེད་དགོས་རེད་ཟེར། ང་ཚོ་པས་ཟླ་བ་3་བཀག་རེད་ཕ་གིར། སྨན་ཁང་སྐད་སྒྱུར་བྱས་ནས། ཨ་ནི་དེ་དུས་ཡག་པོ་བྱུང་སོང་ད། ཁོང་ཚོ་རོགས་པ་བྱེད་ཡག་མི་ནད་པ་མང་པོ་འདུག་བ། ཨ་ནི་དེའི་གཞུག་ལ་ཨ་ནི་ང་ཚོ་བཏང་སོང་ཉི་མ་གཅིག་ད་ང་ཚོ་རྒྱ་གར་ལ་སླེབས་སོང་ནས་མི་ཚོ་གི་ནང་ལ་མེ་བཏང་ཡག་དང་གོས་ལོག་མེ་བཏང་ཡག་དང་དེ་ནས་ཡར་མར་འགྲོ་ཡག་དེ་ཚང་མ་ང་ཁོ་ཚོ་རྒྱ་གར་གཞུང་གི་འདི་མི་དང་སྨན་པ་དང་མཉམ་པོ་འགྲོ་དགོས་རེད། སྨན་པ་ཌོག་ཊར་དང་མཉམ་དུ། དེ་ནས་ཁ་ཤས་ཁོ་རང་ཌོག་ཊར་ཁོ་རང་ཕ་གིར་སྨན་བཏང་ས་བཞག་དགོས་རེད། ཁ་ཤས་ཁོ་ང་ཏང་ཚོ་ར་སན་སྤྲད་གི་རེད། ཕོགས་སྤྲད་ཟེར་འོ་དེ་བཤད། འོ་འདུག་སེ་འདུག་སེ་ཡིན་ནས་འདི་འདྲས་ཅིག་མ་བྱེད། འདི་འདྲས་བྱེད། འདི་འདྲས་མ་བྱེད། འདི་འདྲས་བྱེད་ཟེར་ཡག་ལ། བོད་ནས་མང་པོ་འབྱོར་ཡོད་རེད་བ། ད་ང་ཚོ་བོད་དུ་གྲྭ་པ་ཕིང་གང་ག་ཡོང་ཙང་བཀྲ་ཤིས་ལྷུན་པོ་ནས་སླེབས་པ་རེད། འབྲས་སྤུངས་ནས་སླེབས་པ་རེད། ག་ས་ག་ནས་སླེབས་པ་རེད། ཨེ་ནས་འདི་འདྲས་འདི་འདྲས་བྱས་ནས་ལ་དྭགས་སླེབས། ཨེ་ནས་དེའི་གཞུག་གུ་དེ་བ་ཀུ་ལ་རིན་པོ་ཆེ་གིས་ང་ཚོ་མི་ལྔ་དྲུག་ཅིག་བདམས་བྱས་ཤྲི་ལང་ཀ་སློབ་སྦྱོང་བ་བཏང་རེད། ད་འདི་60་ནང་ལ་རེད་བ། 60་ནང་ལ་ནི་ཤྲི་ལང་ཀ་ཕྱིན་པ་ཡིན་ང་ཚོ། ཤྲི་ལང་ཀ་ལོ་2་བསྡད། དེའི་གཞུག་གུ་དེ་དེ་དུས་ལ་དྭགས་ལ་བོད་ཡིག་དགེ་རྒན་གཅིག་མ་གཏོགས་ཡོད་མ་རེད། ང་ཚོའི་ཀ་ཆེན་ལ་རྟོགས་པ་རྒན་ཀ་ཆེན་ཟེར་བའི་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོང་རེད་འདུག་བ། ཨེ་ནི་ཁོང་འཁྱོལ་འགྲོ་དགོས་རེད། ད་རི་ཊ་ཡར་བྱ་དགོས་རེད་བ། ཨེ་ནི་བ་ཀུ་ལ་རིན་པོ་ཆེ་གིས་ལམ་སང་ལམ་སང་ང་བཏང་ཡ་རེད། ཕ་ནས་ལོ་10་སློབ་གྲྭའི་དགེ་རྒན་བྱས་རེད། དེའི་གཞུག་གུ་དེ་ལ་ཨེ་ནི་J&K་Culture Academy་གི་ཕི་ནང་ལ་རི་སར་ཆི་གི་དེ་ནང་ལ་མི་ཅིག་དགོས་ཀྱི་འདུག་ཟེར། ཨེ་ནི་དེ་ནང་ངས་ཨེ་པི་ལི་ཀེ་ཤན་བཏང་ང་དེ་ནང་འཛུལ་བ་རེད། ཨེ་ནི་དེ་ནང་ལོ་ཧ་ལམ་20་བསྡད་ཤག་ང་། 20་རིང་ག་ལ་ནས་ཨེ་ཌི་ཊར་བར་དུ་ང་བསྡད་པ་རེད་ཕི་ནང་། འོ་དེ་དུས་ཨེ་ནི་ལ་དྭགས་ཀྱི་སྔས་མ་ཡིག་ཐོག་བ་ཡོད་མ་རེད་པ། ལ་དྭགས་ཀྱི་དེ་ཚོ་ག་རེ་བོད་ནས་ཡོད་པ་དེ་ཡོད་མ་གཏོགས་ལ་དྭགས་རང་གི་ཐུན་མོང་མིན་པའི་ལི་ཊེ་ཅར་དང་དེ་འདྲས་ཡོད་མ་རེད། གཅིག་ང་ཚོ་ལ་དྭགས་ཀྱི་ད་གཞས་དང་སྒྲུང་དང་ཨེ་ནི་གཅིག་མང་པོ་ཡོད་རེད་པ། དེ་ཚོ་གང་ག་ང་ཚོས་དཔེ་ཐོག་དཔེ་ཆ་དེབ་བཟོས་ནས་བཏོན་པ་རེད། དེབ་150་ཡོད་ནས་གཅིག་བཟོས་རེད། འདི་འདྲས་འདི་འདྲས་བྱས་ཨེ་ནི་ང་རང་གི་སྒེར་གྱི་དེབ་ཧ་ལམ་30་སོ་གྲངས་ཅིག་བྲིས་ཡོད་རེད། འདི་བྱས་ནས་ད་ལྟ་ང་དེང་སང་ད་ཁྱུ་རེ་རེ་ལས་རི་ཇ་རེད་པ། ངའི་རྩ་བའི་བླ་མ། ངའི་རྩ་བའི་བླ་མ་ཉེ་རང་ཡིན། ད་བོད་ལ་ཡང་དུས་འགྱུར་ཆེན་པོ་ཞིག་བྱུང་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་། རྒྱ་གར་གྱི་ས་ཐོག་དེ་ལ་ཡང་བོད་ཀྱི་གདན་ས་ཆེན་པོ་སླར་གསོ་གནང་ཡ་དེ་ཨ་ནི་ཧི་མ་ལ་ཡ་གི་དད་ལྡན་པ་ཡོངས་རྫོགས་ལ་ཡང་རྐྱེན་ངན་གྲོགས་ལ་ཤར་བ་ཅིག་ལ་ཡང་ངོས་འཛིན་གནང་བསྡད་ཀྱི་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཉེ་རང་ཡིན། ལོ་གི་700་དེ་ནང་ལ་ལ་དྭགས་རང་ནས་ད་སློབ་སྦྱོང་བྱས་ནས་ད་སློབ་སྦྱོང་ད་གང་གི་མང་ཉུང་བྱེད་དགོས་རེད་པ། དགེ་བཤེས་དང་དཀའ་ཆེན་དེ་འདྲ་ཐོན་དགོས་རེད་པ། ད་ཌིག་རི་དེ་དེ་རེད་པ། འདི་ཐོན་མཁན་དེ་ཧ་ལམ་ལོ་700་དེ་ནང་ལ་བོད་མ་ཤོར་བར་དུ་བརྩིས་ན། དགེ་བཤེས་ཧ་ལམ་དྲུག་བདུན་ཅིག་ཡང་ཨ་ཡོད། ལ་དྭགས་སྒང་མ་ལ། ཨ་ནི་དཀའ་ཆེན་བརྒྱད་དགུ་10་ཅིག་ཡོད་ས་རེད། ལོ་700་ནང་ལ་བཀག་སྐྱེལ་མ་རེད་པ། ཨ་ནི་བོད་ཤོར་སོང་བ། བོད་ཤོར་ནས་ནི་ད་བོད་ལ་འགྲོ་ཡག་མེད་པ་ཆགས་རེད་པ། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་ནི་ད་ལྟ་ལྷོ་ཕྱོགས་ལ་གདན་ས་དེ་ཚོ་ཡང་བསྐྱར་གསོ་གནང་བ་རེད་པ། དེ་ཚོ་གང་ག་ཚུགས་ག་ནས་བྱས་ནས་གྲྭ་རྒྱུན་སྔ་མ་ནང་བཞིན་བྱས་ནས་ང་ཚོས་བཏང་གི་ཡོད་རེད། གཅིག་ད་སྔ་མ་ནས་བྱས་ན་ད་ཁ་ཤས་ཀྱིས་དེ་འདྲའི་ལ་དྭགས་ཀྱི་ཁ་ནས་ཤོར་འགྲོ་གི་ཡོད་རེད། དེ་བོད་ལ་རྐྱེན་ངན་བྱུང་ཙང་ང་ཚོ་གྲོགས་སུ་འཆར་ཟེར། དེ་མ་གཏོགས་སྔ་མ་མི་གང་ག་ལ་སྐུ་མདུན་མཇལ་ཡག་དང་བོད་ཀྱི་འདི་ཚོ་མཇལ་ཡག་གི་བླ་མ་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་འདི་ཕེབས་ཡོད་རེད་བ། དེ་ཚོ་མཇལ་ཡག་གི་གོ་སྐབས་ཡོད་མ་རེད་བ། ད་སྐུ་མདུན་གྱི་འདི་ཡ་ཕེབས་ནས་སྐུ་མདུན་གྱི་མཛད་འཕྲིན་རྒྱས་པ་ཅིག་ད་ང་ཚོས་གདན་ས་དེ་ཚོ་བཙུགས་པ་རེད་བ། དེ་གི་ཆ་ནས་ང་ཚོའི་ལ་དྭགས་ནང་ལ་ད་ལྟ་ང་ཚོ་དགེ་བཤེས་དང་འདི་འདྲའི་དཔེ་ནང་རྟགས་ཡོད་མ་རེད། ལ་དྭགས་འདི་ཆུང་ཆུང་དེ་ནང་ལ་ཧ་ལམ་150་ད་ལྟ་ཡོད་རེད། ད་ལྟ་ཧ་ལམ་མི་700་800་ཅིག་གི་ཕི་ནས་སློབ་སྦྱོང་བྱེད་དགོས་པ་རེད། ལས་ཀ་ཐོན་ཡོང་དགོས་པ་རེད། དེ་མ་ཚད་པའི་དགེ་བཤེས་མ་ཐོན་ཡོད་རེད། ཕྱོགས་དང་ཕྱོགས་མཚམས་ཀུན་ལ། བུང་བའི་ཁྱུ་ཆེན་འཛོམས་ལས། ༸གོང་ས་མཆོག་རྒྱ་གར་གྱི་ས་ཚིགས་སུ་ཕེབས་པ་འདིས་ལ་དྭགས་ལྟ་བུའི་སྤྱི་ཚོགས་ཀྱི་ནང་དུ། སྔར་གྱི་ནང་ཆོས་ཉམས་ལེན་བྱེད་སྟངས་ལ་འགྱུར་བ་དང་། དེ་བཞིན་ཤེས་སྤྱོད་གཙང་གསུམ་གྱི་ཐད་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པ་ངོ་སྤྲོད་གནང་སོང་། དད་ལྡན་མི་མང་ལྷན་རྒྱས། བུང་བའི་ཁྱུ་ཆེན་མ་ཡིན། དད་ལྡན་མི་མང་ལྷན་རྒྱས། ཡིན་ན་ཡང་ཆོས་བྱེད་སྟངས་དེ་ཡང་ཁོ་རང་ད་འདུག་སེ་སྐྱབས་མཆི་སྐྱབས་མཆི་ཟེར་ཡ་ཅིག་མ་བྱེད། ཁོ་རང་ཧ་གོ་ཡ་དེ་འདྲ་གི་དོན་དག་རྒྱུན་ནས་ཡོད་མ་རེད། དག་ས་དཔེ་མི་སྲིད་པ་དཔེ་ཁོ་རང་། ཁོ་རང་མར་འགྱུར་བ་དཔེ་མི་སྲིད་པའི་འགྱུར་བ་འགྱུར་བཞག་ཡོད་རེད། མཚན་དང་ཉི་མ་རེད། ཡིད་བཞིན་ནོར་བུ་ཕེབས་ཏེ་ཡིད་བཞིན་ནོར་བུའི་བཀའ་སློབ་གནང་བྱས། ཨ་ནི་ད་བ་ཀུ་ལ་རིན་པོ་ཆེའང་ཉི་མ་མང་པོ་ཞིག་འདི་གནང་བ་རེད། ཉི་མ་ང་ཚོ་ཡང་དམར་མཆོད་བཏང་ཡ་མང་པོ་རེད། ལ་དྭགས་དེ་ལོ་གསར་ཟེར་དུས་ཙ་ནས་ད་དེ་ཚོ་ཙ་ནས་དམར་མཆོད་བཏང་ཡ་མང་པོ་རེད། དེ་ཚོ་མང་པོ་སྔོན་ལ་བ་ཀུ་ལ་རིན་པོ་ཆེ་གིས་མེད་པ་བཟོས་པ་རེད། དེ་གཞུག་ལ་ཨེ་ཀྱེ་ཡིད་བཞིན་ནོར་བུ་ཕེབས་བྱས་ད་ག་བ་ག་བ་ཡིན་ན་ད་རྒྱུན་ནས་འདི་ཡིན། འཕགས་མཆོག་ཕྱག་ན་པདྨའི་ཕྱག་གཉིས་ཐལ་མོ་སྦྱར་ན། བྱམས་དང་བརྩེ་བའི་སྒོ་ནས་འཛམ་གླིང་ཞི་བདེ་གྱུར་ཅིག། རྒན་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་ཚོགས་གཙོ་རྒན་བཤད་སྒྲུབ་བྱམས་པ་ལགས་ཀྱིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་བྱས་ནས། ལ་དྭགས་ཀྱི་ཁུལ་དུ་ཚད་མ་རིག་པ་དང་འབྲེལ་བྱས་ནས་ནང་ཆོས་ལ་བསླབ་པ་སློབ་གཉེར་གནང་ཡ་དེ་དོ་སྣང་གསར་པ་ཞིག་སླེབས་ཡོད་པ་ངོས་འཛིན་གནང་གི་འདུག། སྤྱན་རས་གཟིགས་དབང་ཁྱེད་དང་མཇལ་བའི་བཀའ་དྲིན་བསྐྱངས་སོང་། ཧི་མ་ལ་ཡའི་རི་ཁུལ་འདི་ད་ལྟ་བོད་ཀྱི་རིག་གཞུང་གཅིག་གྱུར་ཆགས་བསྡད་ཡོད་རེད་བ། ཤེས་སོང་ང་། བྱས་ཙང་ཀ་ང་ཚོ་བོད་པ་ཡིན་པའི་ངོས་ནས་ཕལ་ཆེར་ལས་འགན་ཡོད་པའི་བཟོ་ཞིག་འདུག། ས་ཁུལ་འདིའི་དེ་གཅིག་ཤེས་ཡོན་ཡར་རྒྱས་འགྲོ་ཡ། ཨེ་ནི་བོད་ཡིག་བསླབ་ཡ། དེ་ཚོའི་ཐོག་ལ་ཡ་ང་ཚོ་ཤུགས་རྒྱག་ཡ་དེ། གང་ལྟར་བོད་པ་ཡིན་པའི་ངོས་ནས་ཡང་འདིའི་སེམས་ཁུར་བླང་དགོས་ཡ་ཅིག་རེད་ཤག། རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཉེ་རང་ཡིན། ངའི་རྩ་བའི་བླ་མ་ཉེ་རང་ཡིན། རྒྱལ་བ་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་རེད། རྒྱལ་བ་རིན་པོ་ཆེ་ཡོད་ན་མེད་ན། ང་ལ་དྭགས་མ་ཚད་བོད་པ་མ་ཚད་འཛམ་བུ་གླིང་གི་རྩ་བའི་བླ་མ་ཁོ་ན་རྩ་ཆེ་ཤོས་དེ་རེད། ང་ཚོ་ལ་སྐྱབས་མགོན་རིན་པོ་ཆེའང་དཔེ་ཐུགས་མཉེས་པོ་གནང་གི་རེད། དེ་ནང་སོང་ཙང་རྒྱལ་བ་རིན་པོ་ཆེ་ག་དཔེ་བརྩི་གི་རེད། ང་ཚོ་སྙིང་ཐག་པ་ནས་རེད། རྒྱལ་བ་རིན་པོ་ཆེ་ཕེབས་པ་ནས་བཟུང་དགོན་པ་ཚང་མ་སྤུས་དག་རུ། མི་མང་སྤུས་དག་རུ། མི་མང་སློབ་སྦྱོང་ནང་པའི་ཆོས་ལ་དོ་སྣང་ཆེ་རུ། སྔོན་མ་ནང་པའི་ཆོས་ལ་དོ་སྣང་མེད་རེད། དེང་སང་ད་ཁྱེད་རང་ག་པར་ཕེབས་སོང་ན་ཚོགས་པ་མང་པོ་བཙུགས་ནས་དཔེ་སློབ་སྦྱོང་ལ་དོན་གཉེར་མ་ཚད། སྔོན་མ་ཁྱེད་རང་གསུང་མཁན་ནང་བཞིན་རེད། སྐུ་རིམ་གྲོང་ཆོག་མང་ཆེ་རེད། ད་དེང་སང་ཧ་གོ་ཡག་གི་ནཱ་ལེན་སྐྱབས་མགོན་རིན་པོ་ཆེ་ཉི་མ་རྟག་པར་གསུང་གི་ཡོད་རེད། ནཱ་ལེནྡྲའི་རིག་གཞུང་འདི་ང་ཚོ་བདག་པོ་རྒྱབ་དགོས་རེད། ནཱ་ལེནྡྲའི་རིག་གཞུང་ཤེས་ཡག་བཀའ་འགྱུར་བསྟན་འགྱུར་དེ་ནི་རྒྱལ་བའི་བཀའ་དང་མཁས་པའི་གསུང་ཚང་མ་དོ་སྣང་བྱེད་དགོས་དེ་ཤེས་དགོས་ཀྱི་རེད་གསུངས་ཏེ་དཔེ་བསླབ་བྱ་མང་པོ་བརྒྱབ་ནས་དེ་ཤེས་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། སློབ་གྲྭ་ཁང་མང་ཆེ་བའི་ནང་ལ་དེང་སང་རྩོད་པ་བཙུགས་ཀྱི་ཡོད་རེད། སློབ་གྲྭ་ཁང་མང་ཆེ་བའི་ནང་ལ་དགེ་བཤེས་དང་མཁན་པོ་དགེ་རྒན་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡོད་རེད་བ་ལ། ད་ནམ་ཞིག་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་བགྲེས་པོ་རེད། ཨ་ནི་དེ་འདྲའི་ནམ་ཞིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ཅིག་ཆགས་སོང་ན། ཨ་ནི་ད་ལ་དྭགས་ཀྱི་གནས་བབ་དེ་ག་འདྲ་རེད་ཟེར་དགོས་ནི་རེད། ད་ལ་དྭགས་མ་ཚད་བོད་དང་ང་ཚོ་ཧི་མ་ལ་ཡ་དང་ནང་པ་ཚང་མ་ལ་ད་དེ་དཔེ་གོ་སྐབས་ཆེ་ཤོས་རེད་བ་ལ། སྐྱབས་མགོན་རིན་པོ་ཆེ་མ་བཞུགས་ཀྱི་ས་མཚམས་ཡིན་ནའང་ད། དེ་སྐབས་དེ་ང་ཚོ་ད་དེ་ནི་བླ་མ་ཡང་ང་ཚོ་རང་གི་བླ་མ་མང་པོ་བ་རེད། ལ་དྭགས་ནས་ད་ཁོ་དཔེར་ན་ ཁྲི་ཤོད་རིན་པོ་ཆེ་རེད། རྟོགས་ལྡན་རིན་པོ་བ་ཀུ་ལ་རིན་པོ་ཆེ་རེད། ད་ན་རེད། ད་དེ་ནང་བཞིན་དེ་ག་ནང་བཞིན་མངའ་རིས་རིན་པོ་ཆེ་ན་ཡང་བླ་མ་མང་པོ་རེད། ད་དེ་རང་དེ་ཚང་མ་བཞུགས་ནས་ཡང་ཐབས་ཤེས་སེལ་གི་རེད། ད་རྒྱ་མི་སྒུག་བསྡད་ཡོད་རེད། ང་ཚོ་གང་ག་རེད་པ། འདི་བྱས་སོང་ན་ཨ་ནི་ང་རང་ཚོ་འདི་པ་ཡོད་པ་དང་ཧི་མ་ལ་ཡ་དང་དེ་ཚོ་གང་ག་ཟེར་ན་སྐུ་མདུན་གྱི་ངོས་འཛིན་འདི་པ་བྱས་ནས་བཞུགས་ཀྱི་རེད། རྒྱ་གར་ནས་བཞུགས་ཀྱི་རེད་པ་ད། བྱས་ཙང་ཨ་ནི་རྒྱ་མི་ནི་ཕི་ནས་ཁོ་རང་ལུགས་སྲོལ་བྱས་ནས་འགྲོ་གི་རེད་པ། ད་འདི་ཡོད་པ་དེ་ད་འདི་ང་ཚོ་སློབ་སྦྱོང་དང་དེ་འདྲའི་ནང་ནས་ཡང་ཁོ་མཛད་འཕྲིན་རྒྱས་འདི་འདྲས་ཅིག་དགོས་བྱེད་ཡ་ལ་ནི་ད་འདི་གནས་ཚད་དེ་ལ་སླེབས་ཡ་ལ་ཤ་ཁྲག་འགོར་གི་རེད། ད་འདི་སྐུ་མདུན་འདི་འཛམ་བུ་གླིང་གང་མང་གི་བླ་མ་ཆགས་ཡོད་རེད་པ། དངོས་གནས་བོད་ཆུང་ཆུང་དེ་ནས་ཐོན་ཡོང་ནས་ནི་ཁོང་གི་སྐུ་ཡི་གཟི་བརྗིད་དང་ད་དཔེ་མཛད་འཕྲིན་དང་དེ་ཚོ་དཔེ་འཛམ་གླིང་ཡོངས་ལ་ཁྱབ་པ་རེད་པ། དཔེ་ཞེ་པོ་ཅིག་འདི་གི་བྱས་ནས་རྒྱ་མི་དགའ་དགོས་པ་མ་རེད། ད་སྐུ་མདུན་མཐའ་མ་འདི་འདྲ་ཅིག་བྱས་ནས་ནི་འདི་བྱེད་དུས་ནི་ད་ཁོ་ཚོས་ལུགས་སྲོལ་བྱས་ནས་ཅིག་ཏཱ་ལའི་བླ་མ་ཟེར་སྟོན་གྱི་རེད། ཨ་ནི་ང་རང་ཚོ་ནི་ཁོས་སྟོན་པ་དེ་ལ་འདི་བྱེད་ཀྱི་མ་རེད་པ། བྱས་ཙང་ཧི་མ་ལ་ཡ་དང་ནང་པ་ཡོད་པ་དང་ག་ས་ག་ལ་སྐུ་མདུན་གྱི་སློབ་མ་དང་ད་དེ་ནི་མང་པོ་རེད། ཁོ་ཚོ་གིས་བྱས་ན་ང་ཚོ་འདི་པ་བྱས་ནས་ངོས་འཛིན་ཞུ་གི་རེད། ལ་དྭགས་དེ་བརྩེ་དུང་ལྡན་པ་ལ། ཕ་ཡུལ་དེ་གངས་ལྗོངས་འདྲ་བ་ལ། ཕ་ཡུལ་དེ་ལ་དྲན་བྱུང་ལ་ནི་ལ་དྭགས་དེ་མི་ན་མཛེས་སོང་ལ། རྩ་བའི་བོད་ལ་དུས་འགྱུར་བྱུང་ནས་ལ་དྭགས་ཀྱི་ཁུལ་དུ་སྤྱི་ལོ་1962་ལོར་བོད་ཀྱི་སྟོད་མངའ་རིས་ཁུལ་ནས་བཅོས་པའི་བཙན་བྱོལ་བོད་མིའི་གཞིས་ཆགས་དེ་ཐོག་མར་དབུ་འཛུགས་གནང་ཡོད་པ་ལྟར། དུས་དེ་ནས་བཟུང་ད་ལྟའི་བར་བོད་རིགས་དང་ཡུལ་མིའི་དབར་གྱི་འབྲེལ་བ་དེ་གསོན་པོར་གནས་ཡོད་པ་མ་ཟད། བོད་ཀྱི་ལོ་གསར་མཚོན་པའི་ལ་དྭགས་པའི་ལོ་གསར་དང་དེ་བཞིན་སྐུའི་འཁྲུངས་སྐར་དུས་ཆེན་སོགས་ལ་ལྷན་འཛོམས་ཀྱི་ཐོག་ནས་སྲུང་བརྩི་ཞུས་པ་སོགས་ད་ལྟའི་ཆར་སྔར་གྱི་འབྲེལ་བ་ཟབ་མོ་དེ་མུ་མཐུད་རང་སོར་གནས་ཡོད་པ་རེད། ཆུ་རིགས་འདྲ་མིན་སྣ་ཚོགས་ཤིག་འདུག་ཕ་ཡུལ་གྱི་རྩྭ་ཐང་དེ་ལ་དྲན་ལ་ནི་ཁོར་ཡུག་དེ་མི་ན་མཛེས་སོང་ལ། ད་ལྟ་ཆོས་བྱས་ན་རེད། སྲིད་བྱས་ན་རེད། ག་རེ་ཡིན་ན་ཁོ་རང་མིའི་མཐུན་ལམ་ག་རེ་བྱས་ན་དཔེ་ཁོ་རང་དཔེ་དེ་ཡག་ག་བྱེད་ཡོད་རེད་ལ། འགྱོད་པ་རྒྱུ་ནི་ཡོད་མ་རེད། ཁྱེད་རང་ཚོ་བོད་པ་རེད་ཟེར་ཏེ་སྡུག་ཅག་བྱེད་ཀྱི་མ་རེད། ང་ཚོ་ལ་དྭགས་རེད་ཟེར་ཏེ་ཧ་ལས་ཡག་བྱེད་ཡག་ཡོད་མ་རེད། ང་རང་ཚོ་ཁྱེད་རང་ཚོ་ག་རེ་གནང་གི་ཡིན་ན་ཁོ་རང་བོད་དེ་ལུགས་སྲོལ་དེ་ང་རང་ཚོ་བྱེད་ཀྱི་ཡོད་རེད། དེ་ཡ་ད་ཨ་མདའ་ཡིན་ན་བྱེད་ཀྱི་ཡོད་རེད། ད་ས་སྐམ་པོའི་སྒང་བསྡད་ཡག་ཞིག་མ་ཤེས་ཀྱང་ལ་དྭགས་སྐུ་དྲིན་ཆེ་ཤ་ཁྲག་འདི་འདྲ་ཡོད་མ་རེད། མ་སང་སོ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 འི་དཀའ་ལས་བརྒྱབ། སོ་སོ་སོ་ཚོང་བརྒྱབ། སོ་སོ་སོ་སོའི་ག་རེ་ག་རེ་བྱས་ན་དཔེ་དེ་འདྲ་དེ་འདྲ་བྱས་ནས་ཁོ་རང་གིས་བྱས་པ་རེད་མ་གཏོགས་ཅིག་ད་སྔོན་མ་ནས་ཁོ་རང་ལབ་ཡག་དེ་དང་པོ་ལབ་ཡག་དེ་ང་དེ་གྲོགས་མོ་གྲོགས་པོ་གྲོགས་མོ་ཟེར་དགོས་རེད་པ། མཛའ་མོ་ཟེར་གི་མི་འདུག་མཛའ་བོ་མཛའ་མོ་ཟེར་གི་མི་འདུག་པ། འོ་དེ་གྲོགས་པོ་གྲོགས་མོ་ཟེར་དགོས་རེད། ད་ལབ་ཡག་དེ་འོ་དེ་དང་པོ་འོ་དེ་འདྲ་ཞིག་ལབ་ཡག་སོང་ཙང་དཔེ་དེ་ཁོ་རང་ཁ་རྒྱུན་ལ་དཔེ་ད་མཛའ་མོ་ཟེར་ཡག་དང་དེ་འདྲ་བྱེད་ཡག་དེ་དཔེ་ལས་བསྡད་པ་རེད། ང་ཚོ་བོད་དེ་ན་བོད་པ་དེ་ན་ལ་དྭགས་དེ་ན་བོད་པའི་ཕལ་ཆེ་བརྒྱ་ཤོག་12་ནང་ནས་ཕལ་ཆེ་བོད་པ་ན་ལ་དྭགས་ཆེ་ཐུབ་ཡག་གོ་མེད་ཡ་རེད། ག་རེ་ན་བོད་པའི་སྤུ་གུ་ཚང་མ་སྤུ་གུ་གང་ག་ལུག་གི་ལ་དྭགས་ཀྱི་སྐད་ཡག་ཐག་ཆོད་རྒྱབ་ཀྱི་རེད། ད་ང་ཚོ་བོད་པའི་མེད་ན་ཁྲོམ་ས་ག་ས་ཡི་ག་ན་བོད་པའི་ཟ་ཁང་དང་བོད་པའི་མི་སྣ་དང་ག་དེར་མེད་ན་ང་ཚོ་དཔེ་ཁོ་རང་ཅིག་སྟོང་པ་འདྲ་འགྲོ་ཡག་ཉེན་ཁ་རེད་མ་གཏོགས་ཉེན་ཁ་འགྲོ་གི་རེད་མ་གཏོགས་དཔེ་མེད་རེད། དེ་སོང་ཙང་དཔེ་ང་ཚོ་གཅིག་པ་གཅིག་པ་རང་རེད། ཨ་ནི་ཡང་གི་ལ་ད་མཚམས་མཚམས་ན་སྤྱི་ཚོགས་ནང་གནས་དེ་དུས་སྐབས་སུ་ཅིག་རྙོག་འཛིང་དེ་འདྲ་ཡོང་བསྡད་ཀྱི་འདུག་དེ་གའི་ཐོག་ལ་ཁྱེད་རང་གི་ལམ་སྟོན་འདྲ་བོ་ཅིག་ཁ་ཏ་བསླབ་བྱ་དེ་ག་རེ་ཟེར་གི་ཡོད། དེ་དཔེ་ཆུང་ཆུང་མི་སྤུ་གུ་ཧ་མ་གོ་བ་ཅིག་ཡ་མི་རེ་རང་འདོད་མང་དྲགས་ནས་དེ་ལྟར་བོད་པ་ལ་དྭགས་ཀྱི་ལབ་གི་རེད། ཡིན་ན་ང་ཚོ་ངོས་ནས་བོད་པ་དང་ལ་དྭགས་དེ་རྙོག་དྲ་རྩ་ནས་མ་རེད་དེ་ང་ཚོ་ཤུགས་ཆེན་མོ་བཀའ་རྒྱབ་ཡིན། ད་ལ་དྭགས་དང་བོད་པ་གཉིས་ཀྱི་ས་ཆ་གཅིག་ནང་ལ་གནས་བསྡད་དུས་སྐབས་སུ་ལོ་རིང་པོ་ཞིག་ནང་འདུག་སེ་མཉམ་དུ་གནས་བསྡད་དུས་སྐབས་སུ་ཅིག་ཡང་མི་རིགས་བསྲེ་འདྲེས་དེ་འདྲ་ཡོང་གི་འདུག་ལ། ལ་དྭགས་དང་བོད་པའི་མཉམ་དུ་ལ་མི་རིགས་བསྲེས་བྱས་ནས་མི་ཚེ་མཉམ་དུ་སྐྱེལ་ཡ་དང་དེ་འདྲ་བྱས་ཡོང་གི་འདུག་ལ། དེ་གའི་གི་ཐོག་ལ་ཡང་རྒན་ལགས་ཀྱིས་དགོངས་པ་ག་འདྲ་འདྲ་ཞིག་གཟིགས་ཀྱི་འདུག་དེ་ང་ཚོ་ངས་བྱས་ན་ལ་དྭགས་ཟེར་ན་རེད། བོད་པ་ཟེར་ན་རེད། གཅིག་པ་རེད། ང་ཚོ་རྩ་བའི་བླ་མ་དེ་རྒྱལ་བ་རིན་པོ་ཆེ་རེད། ང་ཚོ་མི་རིགས་གཅིག་པ་རེད། ང་ཚོ་ཆོས་རིག་གཅིག་པ་རེད། ང་ཚོ་ཟ་སྟངས་འཐུང་སྟངས་དཔེ་ཁ་ན་ཁྱད་པར་རྩ་ནས་མེད་རེད། ཁྱད་པར་ཡོད་ན་སྲིད་ཀྱི་ཕྱོགས་ནས་ཁྱད་པར་རེད། སྲིད་ཀྱི་ཕྱོགས་ནས་བོད་དེ་བོད་རེད། ང་ཚོ་རྒྱ་གར་རེད། འོག་ག་རེད་མ་གཏོགས་ང་ཚོ་གཅིག་པ་རེད། ད་ལྟ་ཡིན་ན་གཅིག་པ་གཅིག་རྐྱང་རེད་མ་གཏོགས། ད་ཡང་ཡིན་ནའང་ང་ཚོ་ངོས་ནས་ནང་པའི་ཚོགས་འདུ་ལ་དྭགས་ནང་པའི་ཆོས་ཚོགས་ཡིན་ལ་ནང་པའི་དགོན་པའི་ཚོགས་འདུ་ཆོས་ཚོགས་ཡིན་ན་ཡིན། སྐྱབས་མགོན་རིན་པོ་ཆེ་ཡིན་ན་དགའ་ལྡན་ཕོ་བྲང་ཡིན་ན་བོད་གཞུང་ཡིན་ན་གཅིག་པ་རེད། ང་ཚོ་ག་པར་འགྲོ་ནའང་གྲྭ་ས་ག་པར་འགྲོ་ནའང་བོད་གཞུང་ག་པར་འགྲོ་ནའང་ང་ཚོ་ཁོ་རང་བོད་པའི་ནང་བཞིན་བརྩི་གི་ཡོད་རེད། དཔེ་ཅེས་པ་བོད་པའི་སང་ལྷག་ག་བརྩི་གི་ཡོད་རེད། ངོ་མ་བྱས་ན་གཞན་པ་དེ་ཕྱི་རྒྱལ་དེ་ཚོ་ལབ་ཀྱི་འདུག་བ། ཁོ་ཚོ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་པས། ལ་དྭགས་ནང་ལ་ཁོ་ཚོ་སིམ་འགྲོ་གི་རེད་ཟེར་བས། འདྲེས་འགྲོ་གི་རེད་པ་ཟེར། ཡིན་ན་ཡང་ད་ག་འདྲ་འདྲ་ཅིག་བྱས་ན་དེ་སུའི་ངོས་ནས་ཡིན་ན་ཞེ་དྲག་འདྲེས་མཁན་དེ་ཧ་ལམ་གྲངས་ཀ་རྒྱག་ཡག་ཅིག་མ་གཏོགས་ཡོད་མ་རེད། ཁོ་གཅིག་སྐྱེ་དམན་བོད་མི་རེད་ཟེར་ཡག་ཅིག་ཨ་ནི་ཁོ་གཅིག་ཁྱོ་ག་ཨ་ནི་ལ་དྭགས་རེད་ཅིག་ཟེར་ཡག་ཅིག་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དེ་ག་རེ་འདྲ་ཅིག་འགྲིག་གི་མེད་ན། གཞན་ཆོས་ལུགས་གཅིག་པ་རེད། དེ་རེད། དངོས་གནས་བྱས་ན་དཔེ་འདྲེས་འགྲོ་ཡག་འདྲ་ཅིག་ཡོད་རེད་བ། བོད་དེ་རང་དབང་ཐོབ་བྱས་ནས་བདེན་མཐའ་དེ་གསལ་བ་ཡིན་ན། ཨ་ནི་ད་ཅི་ངས་རྒན་ལགས་གསུངས་པ་ནང་བཞིན་རེད། སྔོན་མ་ཤོར་བའི་སྐབས་སུ་རྐྱེན་ངན་ལ་དྭགས་ལ་ཆ་བཞག་པ་ན་རྐྱེན་ངན་གྲོགས་སུ་ཤར་བ་འདྲ་ཞིག་ཆགས་ཀྱི་རེད་གསུང་གི་རེད་ལ། ད་བོད་དེ་རང་བཙན་ཞིག་ཐོབ་པ་ཡིན་ན་ཨ་ནི་ཡང་དེ་ལ་ག་འདྲ་འདྲ་ཞིག་ད་དེ་ལ་ཡིན་ན་ད་དཔེ་སྐུ་མདུན་བཞུགས་ན་ད་སྐུ་མདུན་བཞུགས་པ་ཡོད་ན་ད་ཡང་དཔེ་དམིགས་བསལ་ཅིག་ཆགས་ཀྱི་རེད་བ། ད་སྐུ་མདུན་མ་བཞུགས་པ་འདྲ་པོ་ཅིག་ཡིན་ན་དེ་འདྲ་འདྲ་ཅིག་བར་དུ་ལ་ཡོད་ན། ད་གཅིག་བྱས་པའི་གང་འདི་ད་གཞུང་གི་ལུགས་སྲོལ་འདྲ་ཅིག་བྱས་ནས་ཡིན་གཅིག་མིན་གཅིག་ལོག་ན་མ་གཏོགས་འགྲིག་གི་མ་རེད་ཟེར་ན་མ་གཏོགས་ད་ཞེ་དྲག་ཁག་པོ་རེད་ལོག་མཁན། ཨེ་ནི་ཕ་གིར་ཡོད་མ་རེད་བ། སྔས་མ་དེ་ཕར་ལོག་ན་ལམ་སང་སོ་སོ་ཕ་གིར་བསྡད་ཆོག་ཆོག་ན་འཛུལ་ཆོག་ཆོག་ཡོད་མ་རེད། དངོས་གནས་ཡོད་མ་རེད། ཞེ་དྲག་དཀའ་ལས་ཡོད་རེད། མང་པོ་འགྲོ་གི་མ་རེད་བསམ་གྱི་འདུག་ངས། ད་ག་འདྲ་པོ་གཞིས་ཆགས་ནོ་ཁ་ཤས་ཀྱི་དཔེ་སྐྱིད་སྡུག་ཡག་པོ་ཡོད་རེད་པ། འདི་པ་ནི་ཕྱི་རྒྱལ་ཁག་ལ་ཡོད་རེད། ནི་རྒྱ་གར་ལ་ཡོད་ན་ཡང་ད་དུང་ང་ཚོ་ལྷོ་ཕྱོགས་ཀྱི་གཞིས་ཆགས་དེ་ཚོ་དཔེ་ཧང་སང་ཡག་ཡོད་རེད་པ། ས་གཞི་ཡོད་རེད། ཁང་པ་ཡོད་རེད། མཐུན་རྐྱེན་ཆ་ཚང་འཛོམས་ཡོད་རེད། ད་དེ་ཚོ་གང་ག་གཡུགས་ནས་ཡང་མགོ་ནས་ཕི་ནས་ཅིག་ཚ་ག་ཞེ་དྲག་ཁག་པོ་མ་རེད་པས། དངོས་གནས་འགྲོ་གི་མ་རེད་བསམ་གྱི་འདུག་ང་རའི་སྒེར་གྱི་ངའི་བསམ་བློ་བྱས་ན་བོད་དེ་སེལ་ཏེ་བོད་ལ་ཕེབས་ཡག་བྱུང་ན་ར་དཔེ་ཡག་ཐག་ཆོད་རེད། དེ་ང་ཚོ་འདོད་འདུན་ཁོ་རང་རེད། ཡིན་ན་ང་ཚོ་དཔེ་ཐབས་སྐྱོ་བོ་རེད་འགྲོ་གི་རེད་བསམ་བསམ་འདུག་ཅི་ན་ང་ཚོ་ཁོ་རང་སྤུན་དེ་ང་ཚོ་ད་ལྟ་མཉམ་པོ་བསྡད་ཡོད་རེད། མི་གྲངས་ཕལ་ཆེར་བོད་པ་སྟོང་ཕྲག་7་ལྷག་ཡོད་རེད། ད་ང་ཚོ་རང་ལ་དྭགས་ནས་100000་ལྷག་ཅིག་མ་གཏོགས་མེད་རེད། ད་100000་ལྷག་ནས་ཕལ་ཆེར་10%་ཙམ་ཅིག་ཡང་དེ་ནས་ཕེབས་སོང་ན་ང་ཚོ་དཔེ་སེམས་པ་སྐྱོ་མོ་རེད་ཀྱི་རེད། ང་ཚོ་དཔེ་སྟོང་པ་རེད་འགྲོ་གི་རེད་བསམ་བསམ་ད་ད་རིང་གི་ང་ཚོའི་ལས་རིམ་དེ་ཡོངས་སུ་མཇུག་སྒྲིལ་མ་ཞུས་གོང་ལ་ཡ། དེ་སྔ་བོད་ལ་བསླབ་པ་སློབ་གཉེར་གནང་བ་ཕེབས་མྱོང་མཁན། ད་ལྟའི་ཆ་ལ་རང་ལོ་100་ལྷག་ལ་སོན་བསྡད་པའི་གི་ཀླུ་རྒྱལ་དགོན་གྱི་དགེ་འདུན་པ་ཞིག་གིས་ཨ་ནི་ཅིག་གོང་ས་མཆོག་ཞལ་མཇལ་ཡོང་བའི་གི་སྨོན་ལམ་འདི་ལྟར་འདེབས་བཞིན་འདུག་ལྷ་ས་སོང་སྟེ་ལྷ་ས་རྒྱལ་བ་ཐམས་ཅད་མཁྱེན་པ་ནང་ཚར་གཉིས་གསུམ་ཅིག་མཇལ། དེ་ནས་འདི་ནས་ལ་དྭགས་ལ་གདན་འདྲེན་ཞུས། ལ་དྭགས་ལ་གདན་འདྲེན་ཞུས་ཏེ་འདི་རུ་མཇལ། རྒྱལ་བ་ཐམས་ཅད་མཁྱེན་ཚེ་ན་ནིང་བཀའ་གནང་ཚེ། ཁྱེད་རང་ལོ་100་ཐུབ་ཀྱི་རེད། ཁྱེད་རང་ཚེ་རིང་མོ་ཡོང་གི་རེད་ད། ཁྱེད་རང་སྟོབས་ཆེ་ཟ་རྒྱུ་ཡོད་རེད་ད། སྟོབས་ཆེ་ཟ་རྒྱུ་ང་རྒན་བཀའ་དྲིན་བསོད་ནམས་ཅན་ཡོད། ང་ཟ་རྒྱུ་ཡོད། ངའི་རྒན་ཡོད། ཡང་གི་ཁྲུང་ཡོད། འདི་ཚོ་ཡོད་ཟེར་རེད། ཁོ་ཚིག་དགོངས་ལན་འདྲ་པོ་ཞུས་ཟེར། ད་ང་འཚོ་བ་སྨོན་ལམ་དུ་བཏབ་པའི་ཚིག་དེ་འདི་ཡིན་ནི་རྒྱལ་བ་ད་དངོས་སུ་ཡང་བསྐྱར་ཆ་ཞིག་ང་རེ་བ་དག་པོ་བྱས་ནས་འདུག་ཟེར་ཡོད། ད་ཁོང་ངི་སྐུ་དྲིན་ལ་ང་ཡང་ཅི་དང་ཅང་ཆོས་ཆ་མེད། ད་མ་ན་སྐྱིད་པོ་ཡོད། ང་སྡུག་པོ་མེད།